ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2016ལོ་ཟླ་བ་དང་པོའི་ཚེས་11རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་གནས་ཚུལ་ཐོན་པ་ཡིན་ན། མདོ་སྨད་རེབ་གོང་རྫོང་དུ་གཞུང་སྒེར་གཉིས་ཀྱིས་བོད་ཡིག་དང་རྒྱ་ཡིག་གཉིས་ཀ་སྤྱོད་དགོས་པའི་བརྡ་སྦྱོར་ཡི་གེ་ཞིག་བཏང་འདུག། ང་ཚོས་ཤེས་གསལ་ལྟར་ན། རེབ་གོང་རྫོང་མི་དམངས་སྲིད་གཞུང་གིས་དེ་རིང་རྒྱ་ཡིག་ཏུ་བྲིས་པའི་གནས་ཚུལ་གྱི་བརྡ་སྦྱོར་ཡི་གེ་འདི་ལ་གཞིགས་ན། གཞུང་གི་ལས་ཁུངས་ཁག་དང་ཁེ་ལས་པ། ཚོང་ལས་པ་ཚོས་གཞུང་ཐམ་དང་དཔང་ཡིག་བརྡ་སྦྱོར་སོགས་ངེས་པར་དུ་བོད་ཡིག་དང་རྒྱ་ཡིག་གཉིས་ཀྱི་ནང་དུ་འབྲི་དགོས་པ་མ་ཟད། བོད་ཡིག་གོང་དུ་འབྲི་དགོས་པའི་བརྡ་སྦྱོར་སྤེལ་འདུག། ཞིབ་ཕྲའི་གཏན་འབེབས་རིམ་པ་གསུམ་བྱས་ཡོད་པ་ལ། གཞུ་དབྱིབས་ལྟ་བུའི་སྒོ་བྱང་བྲིས་པ་ཡིན་ན། བོད་ཡིག་ཕྱི་མ་དང་རྒྱ་ཡིག་ནང་མར་འབྲི་དགོས་པ་དང་། འཕྲེད་དུ་བྲིས་པ་ཡིན་ན་བོད་ཡིག་སྟེང་དང་རྒྱ་ཡིག་འོག་ཏུ་འབྲི་དགོས་པ་དང་། ཐུར་དུ་བྲིས་པ་ཡིན་ན་བོད་ཡིག་གཡོན་དང་རྒྱ་ཡིག་གཡས་སུ་འབྲི་དགོས་པའི་གསལ་བཤད་བྱས་ཡོད་པར་མ་ཟད། ད་དུང་ཡིག་གཟུགས་ཀྱི་ཆེ་ཆུང་ཀྱང་གཅིག་མཚུངས་ཡིན་དགོས་པ་གསལ་བཤད་བྱས་འདུག། རེབ་གོང་རྫོང་དུ་བརྡ་སྦྱོར་འདི་མ་བྲིས་པའི་སྔོན་དུ་བདུན་ཕྲག་གོང་མའི་ནང་ལ། རྫོང་དེ་ག་རང་གི་ཧྲིན་ཡུང་མགྲོན་ཁང་གི་དོ་དམ་ཡིག་ཆའི་ནང་དུ་འཁོད་པ་ཡིན་ན། གསོལ་མགྲོན་ཁང་དེའི་ནང་གི་བོད་རིགས་ལས་མི་རྣམས་ལ་དམིགས་བསལ་གྱི་གནས་ཚུལ་མེད་པར་བོད་སྐད་བཤད་མི་ཆོག་པ་དང་། གལ་ཏེ་བོད་སྐད་བཤད་པ་ཡིན་ན་སྒོར་500ཆད་པ་གཅོད་རྒྱུ་ཡིན་པའི་ཡི་གེ་དེ་ཕྱི་ལ་བཀྲམ་པའི་རྗེས་སུ་སྤྱི་ཚོགས་ནང་དུ་གླེང་སློང་ཆེན་པོ་བྱུང་ཡོད་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་བོད་ཡིག་གི་སྒོ་བྱང་མེད་པའི་ཐོག་ཁང་ཆེན་མོ་དེ་གཟའ་པ་སངས་ཉིན་རེབ་གོང་རྫོང་སྲིད་གཞུང་གི་མི་སྣ་ཡོང་ནས་གསོལ་མགྲོན་ཁང་དེའི་སྒོ་སྟེང་དུ་སྒོ་ཐེམ་སྦྱར་ནས་མགྲོན་ཁང་དེ་རེ་ཞིག་སྒོ་བརྒྱབ་ཡོད་པ་རེད། ཡང་བོད་ཀྱི་སྐད་ཡིག་དང་འབྲེལ་བའི་གནས་ཚུལ་གཞན་ཞིག་ལ། མཚོ་སྔོན་པོའི་ལྷོ་ཕྱོགས་སུ་ཡོད་པའི་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་དུ་བོད་ཡིག་གི་འཚོལ་བཤེར་ཐུབ་པའི་དྲ་རྒྱའི་མ་ལག་གསར་བ་ཞིག་ཚོད་ལྟའི་སྒོ་འབྱེད་བྱས་ཡོད་པའི་གནས་ཚུལ་ཐོན་འདུག། ཡོངས་འཛིན་ཟེར་བའི་འཚོལ་བཤེར་དྲ་ཚིགས་དེའི་ནང་དུ་བོད་སྐད་ཀྱི་གསར་འགྱུར་དང་པར་རིས། སྒྲ་བརྙན་སོགས་འཚོལ་ཐུབ་པའི་ནུས་པ་ཡོད་པར་མ་ཟད། མ་ལག་བཟོ་མཁན་གྱི་འགོ་བ་ཚེ་ལོ་ཡིས་བཤད་པ་ཡིན་ན། འཚོལ་བཤེར་དེའི་མ་ལག་དེ་རུ་བོད་ཡིག་གི་ཡིག་གཟུགས་ངོས་འཛིན་ཚུལ་གྱི་བརྒྱ་ཆ་95ཡིན་པ་གསལ་བཤད་བྱས་འདུག། 2013ལོ་ནས་བཟུང་ལས་གཞི་དེ་འགོ་བརྩམས་ཏེ། དབྱིན་སྐད་དུ་ཌེ་ཊ་བེ་སི་དང་བོད་སྐད་དུ་གཞི་འཛིན་གྲངས་ཐོ་ཟེར་བ་དེ་བཟོ་འགོ་བརྩམས་ཤིང་། འཚོལ་བཤེར་དྲ་རྒྱ་དེས་བོད་ཡིག་ངོས་འཛིན་གྱི་མ་ལག་གི་ཡན་ལག་དང་ཉིང་ལག་ལེགས་འགྲུབ་བྱུང་སྟེ། ད་ལྟ་ཚོད་ལྟའི་འཁོར་སྐྱོད་བྱེད་བཞིན་ཡོད་པ་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་འདུག། ཨ་རབ་ཀྱི་འགོ་ཁྲིད་རྣམས་མཉམ་འཛོམས་བྱུང་ནས། ཨི་རན་གྱིས་ཨ་རབ་རྒྱལ་ཁབ་རྣམས་ཀྱི་ཕྱི་འབྲེལ་ལ་ཐེ་གཏོགས་བྱས་པར་སྐྱོན་བརྗོད་དང་ངོ་རྒོལ་བྱུང་འདུག། སོ་ཏི་ཨ་ར་བི་ཡའི་ཕྱི་སྲིད་བློན་ཆེན་གྱིས་ཨ་རབ་རྒྱལ་ཁབ་རྣམས་ལ་བཤད་པ་ཡིན་ན། ཨི་རན་གྱིས་ཨ་རབ་རྒྱལ་ཁབ་རྣམས་ཀྱི་ཕྱི་འབྲེལ་ལ་ཐེ་གཏོགས་བྱས་ནས། ཨ་རབ་ཀྱི་བདེ་འཇགས་དང་བརྟན་ལྷིང་ལ་གཏོར་བརླག་གཏོང་གི་ཡོད་པ་གསལ་བོ་རེད་ཅེས་བཤད་འདུག། والتدخل في شؤون دولها. ཡང་ཨ་རབ་མཉམ་འབྲེལ་ཁོངས་ཀྱི་ཨེ་མི་རེ་ཊི་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་ཨབ་དུ་ལ་ཡིས་ཨ་རབ་མཉམ་འབྲེལ་གྱི་ཛ་དྲག་ཚོགས་འདུ་དེའི་སྟེང་དུ་གཏམ་བཤད་བྱས་དོན་ལྟར་ན། ཨི་རན་གྱིས་ཨི་རན་དུ་ཡོད་པའི་སོ་ཏི་ཨ་ར་བི་ཡ་གཞུང་ཚབ་ཁང་སྲུང་སྐྱོབ་བྱེད་མ་ཐུབ་པར། ངོ་རྒོལ་བ་རྣམས་ཀྱིས་གཞུང་ཚབ་ཁང་མེར་བསྲེགས་པ་འགོག་ཐུབ་ཡོད་པ་མ་རེད་ཅེས་སྐྱོན་བརྗོད་བྱས་འདུག། التخريب والإرهاب والتحريض. ཨ་རབ་ཀྱི་ཚོགས་འདུ་འདི་ནི་སོ་ཏི་ཨ་ར་བི་ཡ་གཞུང་ཚབ་ཁང་ལ་ཨི་རན་དུ་གཏོར་སྐྱོན་ཆེན་པོ་བྱུང་བའི་རྗེས་སུ། སོ་ཏི་ཨ་ར་བི་ཡས་ཛ་དྲག་ཚོགས་འདུ་འཚོགས་དགོས་པའི་འབོད་སྐུལ་བྱས་ཡོད་པ་རེད། ཉེ་ཆར་སོ་ཏི་ཨ་ར་བི་ཡ་རྒྱལ་ཁབ་ཏུ་ཤི་ཡ་ཁ་ཆེ་གི་ཆོས་བརྒྱུད་ཀྱི་ཆོས་དཔོན་ཞིག་སྲོག་ཐོག་བཏང་བའི་རྗེས་སུ། སུན་ནི་ཁ་ཆེའི་ཆོས་བརྒྱུད་ཡིན་པའི་སོ་ཏི་ཨ་ར་བི་ཡ་རྒྱལ་ཁབ་ཀྱི་གཞུང་ཚབ་ཁང་ལ་གཏོར་སྐྱོན་བྱུང་ཞིང་། དེ་ནས་ཨི་རན་དང་སོ་ཏི་ཨ་ར་བི་ཡ་རྒྱལ་ཁབ་གཉིས་ཀྱིས་ཕྱི་འབྲེལ་མཚམས་འཇོག་བྱེད་རྒྱུ་ཡིན་པའི་གསལ་བསྒྲགས་ཀྱང་སྤེལ་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་ཁག་གིས་དེ་རིང་གསལ་བསྒྲགས་སྤེལ་དོན་ལྟར་ན། སི་རི་ཡ་ལ་མཁའ་ཐོག་ནས་གཏོར་རྒོལ་བྱས་པའི་ཁྲོད་དུ་མི་སེར་དཀྱུས་མ་མང་པོའི་ཚེ་སྲོག་ཤོར་ཡོད་པའི་གནས་ཚུལ་སྤེལ་འདུག། སི་རི་ཡའི་འགྲོ་བ་མིའི་ཐོབ་ཐང་ལ་ལྟ་རྟོག་བྱེད་མཁན་གྱི་ཚོགས་པ་ཁག་གིས་གནས་ཚུལ་སྤེལ་བ་ཡིན་ན། གཟའ་སྤེན་པའི་ཉིན་མཁའ་ཐོག་ནས་སི་རི་ཡ་ལ་གཏོར་རྒོལ་བྱེད་སྐབས། མི་39རྐྱེན་ལམ་དུ་ཕྱིན་ཡོད་པ་དང་། དེའི་ནང་དུ་གྱེན་ལོག་པ་དང་བཙོན་མ། མི་སེར་དཀྱུས་མ་ཡང་ཚུད་ཡོད་པ་རེད། གཟའ་སྤེན་པའི་ཉིན་གྱི་གཏོར་རྒོལ་དེ་ནི་ཨལ་ཁ་ཨེ་ད་འཇིགས་སྐུལ་ཚོགས་པར་འབྲེལ་བ་ཡོད་པའི་ཨལ་ནུ་སི་ར་ཟེར་བའི་གྱེན་ལོག་ཚོགས་པས་བཙན་བཟུང་བྱས་ཡོད་པའི་ཁྲིམས་ཁང་ཞིག་དང་བཙོན་ཁང་ཞིག་ལ་དམིགས་འབེན་བྱས་ཏེ་གཏོར་རྒོལ་བྱས་པ་ཡིན་ཀྱང་། ཞོར་དུ་མི་སེར་དཀྱུས་མ་ལ་རྨས་སྐྱོན་བྱུང་ཡོད་པར་མ་ཟད། སྲོག་སྐྱོན་ཀྱང་ཤོར་ཡོད་པའི་གནས་ཚུལ་སྤེལ་འདུག། ཨལ་ནུ་སི་ར་ཁ་ཆེ་བ་ནི་ཇི་ཧ་ཌི་ཁ་ཆེའི་ཚོགས་པ་ཞིག་ཡིན་པ་དང་། ཁོང་ཚོས་སི་རི་ཡ་ནས་ཨའི་སི་སི་འཇིགས་སྐུལ་ཚོགས་པའི་ས་ཆ་རྒྱ་སྐྱེད་ཐབས་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག། ཨ་རིའི་མཁའ་དམག་གིས་ཁ་སང་ལྷོ་ཀོ་རི་ཡ་ནས་འགད་རྫས་ཐོགས་པའི་སྦི་52རྟགས་ཅན་གྱི་གནམ་གྲུ་ཞིག་དང་རྒོལ་རྡུང་གནམ་གྲུ་ཆུང་བ་གཉིས་བྱང་ཀོ་རི་ཡའི་ས་མཚམས་སུ་འཕུར་སྐྱོད་བྱས་ཏེ། བྱང་ཀོ་རི་ཡ་ལ་ཉེན་བརྡ་བཏང་འདུག། སྦི་52རྟགས་ཅན་གྱི་གནམ་གྲུ་དེ་བཏང་ནས་བྱང་ཀོ་རི་ཡ་ལ་ཉེན་བརྡ་གཏོང་དགོས་དོན་ནི། བྱང་ཀོ་རི་ཡས་བདུན་ཕྲག་གོང་མའི་ནང་ལ་ཡང་རླུང་གི་འབར་རྫས་ཡིན་ཟེར་བའི་འབར་རྫས་ཆེན་པོ་ཞིག་ཚོད་ལྟ་བྱས་ཡོད་པ་རེད། འབར་རྫས་དེ་ཡང་རླུང་འབར་རྫས་དང་ཡང་ན་རྡུལ་ཕྲན་འབར་རྫས་གང་ཡིན་རྩོད་གཞི་ཡོད་ཅིང་། འབར་རྫས་དེ་ཚོད་ལྟ་བྱས་པའི་ནུས་ཤུགས་ཀྱིས་བྱང་ཀོ་རི་ཡ་མ་ཟད་ཁྱིམ་མཚེས་རྒྱལ་ཁབ་རྒྱ་ནག་གི་གྲོང་ཁྱེར་ཁག་ཞིག་ཏུ་ས་འགུལ་ལྟ་བུ་བྱུང་ཡོད་པ་རེད། རྒྱུན་དུ་རྒྱ་ནག་དང་བྱང་ཀོ་རི་ཡ་གཉིས་ཀྱི་ཕྱི་འབྲེལ་ཡག་པོ་ཡོད་ཅིང་། ད་རེས་རྒྱ་ནག་གིས་བྱང་ཀོ་རི་ཡ་ལ་སྐྱོན་བརྗོད་དྲག་པོ་བྱས་འདུག་མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།